རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ཨ་ད་ང་རང་ཚོའི་སྨན་པ་ཨ་ནི་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་བཀའ་མོལ་གནང་ཡས་འདི། གཏམ་བཤད་གནང་ཡས་འདི། བསམ་སེའུ་འམ་ལྒང་པའི་འབྲས་ནད་རེད་འདུག་ད་འདི་ཡང་བསམ་སེའུ་འམ་ལྒང་པའི་འབྲས་ནད་གཉིས་ནས་ག་རེ་གསུངས་ཡས། གཉིས་ཀ་ལ་གསུངས་ཡས། འོ་འདི་སྐོར་ལ་རེ་ཞིག་ཐུགས་རྗེ་ཆེ། ཨ་ནི། ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སོ་ཤིང་ཡང་ན་བ་ན་ཞུ་བ་ཡིན། ད་དམིགས་བསལ་ཅིག་ཞུ་ཞུ་དེ་གས་ཞུ་བ་ཟེར་མི་འདུག་སེམས་དགའ་བོ་རེད། དམིགས་བསལ་ཞུ་ཞུ་གས་ད་ཞུ་བ་ཟེར་མི་འདུག་ཚང་མ་ལོ་ཅིག་འདྲ་བ་འདྲ་བ་ད་ཡིན་ན་ལས་དམིགས་བསལ་སོ་སོའི་གི་ཅིག་རྒྱུན་རིང་པོ་ཅིག་ལས་ཀ་བྱས་པའི་ཉམས་མྱོང་ནང་ལ་ཡ་ཨ་ནི་ཅིག་ཡོད་ཁ་སོ་རེད་ད། ད་ནི་གི་ང་རང་ཚོ་གི་རིག་གཞུང་ལྷན་ཚོགས་ཀྱི་ད་སྨན་པ་སོ་སོ་སོ་ལ་ཡ་ཅིག་གི་འབྲས་ནད་སྐོར་ལ་ཡ་ཨ་ནི་ཅིག་བཤད་རོགས་གནང་ཞེས་འདི་མ་བཀའ་ཕེབས་ཡོད་དུས་ལ་ད་ང་རང་གི་བཤད་ཡག་གི་བརྗོད་གཞི་དེ་ད་ལྒང་པའི་རྨེན་བུ་འམ་བསམ་སོ་ད་ལྒང་པའི་རྨེན་བུའི་ཐོག་ལ་ཡ་ཨ་ནི་ཅིག་གི་ཞུས་ན་བསམ་བསམ་ཅིག་ད་འདི་རྩ་བའི་ང་རང་ཚོ་གི་ན་ཚ་འདི་རྒྱུན་ལྡན་ང་རང་ཚོ་གི་འཚོ་བ་ནང་ལ་ཡ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དང་ད་ག་ནང་བཞིན་པའི་ཅིག་ལོ་ན་ཡར་སླེབས་པའི་གནས་སྐབས་ལ་ཡ་ན་ཚ་དེ་ཅིག་མང་པོ་ཞེ་པོ་ཅིག་ཡོད་བསྡད་པ། དམིགས་བསལ་ཕྱི་རྒྱལ་ཡུ་རོབ་རྒྱལ་ཁབ་ནང་ལ་ཡ་ན་ཚ་དེ་ད་ཕོན་ཆེན་པོ་ཞེ་པོ་ཡོད་བསྡད་པ། རྩ་བའི་གི་རྨེན་བུའི་ད་བྱེད་ལས་ཀྱི་ཐོག་ནས་ན་ཚ་མང་པོ་ཡོང་བསྡད་ཀྱི་འདུག་འདི་ནང་ལ་ཕྱི་རྒྱལ་ནང་ལ་ད་འདིའི་ནང་ད་དེ་འགྲེལ་བཤད་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཡོང་གི་ཡོད་རེད། དཔེར་ན་ཅིག་གི་ང་རང་ཚོ་གི་རྨེན་བུའི་གི་ཅིག་གི་བྱེད་ལས་དང་དེ་ཚོ་མེ་དྲོད་ཀྱི་བཞག་སྟངས་ཐོག་ལ་ཡ་ཡང་རྣམ་པ་མ་འདྲ་འདི་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ག་སོ་རེད་ཅིག་ང་རང་ཚོ་གི་ནུབ་ཕྱོགས་ཀྱི་དེང་དུས་ཀྱི་ཚན་རིག་གི་ཐོག་ནས་རྨེན་བུའི་ཐོག་ལ་ཡ་ཨ་ནི་ཅིག་གི་མེ་དྲོད་ཀྱི་ཆ་ཤས་ཚང་མ་ཨ་ནི་རྨེན་བུའི་གི་སྟངས་འཛིན་འོག་ནས་མེ་དྲོད་དེ་བཟོ་གི་ཡོད་པ། ད་ག་ནང་བཞིན་གྱི་བོད་གསོ་བ་རིག་པའི་ཐོག་ནས་ཨ་ནི་ཡང་ཅིག་གི་མེ་དྲོད་དེ་གའི་ད་ལྟ་ཅིག་ཕོ་བ་མེ་དྲོད་རྣམ་པ་གསུམ་དང་ང་རང་ཚོ་མེ་དྲོད་རྣམ་པ་གསུམ་ཐོག་ལ་ཡ་ཨ་ནི་ཡང་ཆ་འཛིན་བྱེད་ཀྱི་ཡོད་པ། ད་ག་ནང་བཞིན་པའི་རྒྱ་ནག་གི་ལུགས་ད་ཀྲུང་དབྱི་སྨན་རིག་ཐོག་ནས་ཡང་མེ་དྲོད་དེ་ཚོ་ཚང་མ་མཁལ་མ་ནས་བཟོ་གི་ཡོད་པ། མཁལ་མའི་རྨེན་བུ་ནས་བཟོ་གི་ཡོད་པ། དེ་ལྟར་མེ་དྲོད་ཀྱི་བཞག་སྟངས་དེ་ཚོ་ལས་ཅིག་གི་ཁྱད་པར་ཅིག་ཡོང་གི་ཡོད་པ། ད་དོན་གཉེར་གཙོ་བོ་དེ་ང་རང་ཚོ་གི་ཅིག་གི་རྨེན་བུ་ཟེར་མཁན་དེ་གི་རྐྱེན་བྱས་བྱས་ང་རང་ཚོ་ད་རྨེན་གཞུང་ནང་ལ་ཡ་ཅིག་རྨེན་བུའི་རིགས་དེ་ཚོ་འགྲེལ་བཤད་དེ་གི་རྩ་བའི་ད་ཡོད་རེད། དེ་ལ་ཡིན་ནའི་ལས་ཅིག་ད་ད་ལྟའི་གི་དམིགས་བསལ་གྱི་བརྗོད་གཞི་དེ་ལྒང་པའི་རྨེན་བུ་འདིའི་སྒང་ལ་མ་ཡང་དམིགས་བསལ་གཞུང་ལུགས་ནང་ལ་ང་རང་ཅིག་ག་ཚད་ཅིག་བསྔོགས་པ་ཡིན་ནའི་ལས་དམིགས་བསལ་ཅིག་གསལ་པོ་ཞེ་པོ་ཅིག་ཐོན་ཡ་མེད་འདུག་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཡིན་ན་འདིའི་ན་ཚ་དེ་ཅིག་མང་པོ་ཞེ་པོ་ཅིག་ཡོད་བསྡད་དུས་ཙམ་པ་དེའི་སྐོར་ལ་ཡ་ན་ཚ་དེ་ག་འདྲས་སེ་བྱུང་གི་ཡོད་རེད་ས་ཅིག་ག་ལ་ཡང་ང་ཚོ་མར་ཅིག་ཞིབ་བཤེར་ཅིག་འགྲོ་བསྡད་དུས་ཙམ་པ་ང་རང་ཚོ་རིག་པའི་གཞུང་ལུགས་ནང་ལ་ཡང་ཅིག་འགྲེལ་བཤད་ཆ་ཚང་རྒྱག་ཡ་ཡོད་བསྡད་པ་ཅིག་ཁོ་རྒྱུ་ག་རེ་བྱས་ནས་ཡིན་དགོས་རེད། རྐྱེན་ག་རེ་བྱས་ནས་ཡིན་དགོས་རེད་ས་དེ་ཚོ་སྤྱོད་ལམ་ག་རེ་གཙོ་བོ་དེ་མང་ཆེ་ད་སེམས་ཁམས་ཀྱི་ཐོག་ནས་ད་སྤྱོད་ལམ་གྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་གསལ་པོ་ཞེ་པོ་ཅིག་རེད་ཤག་ཅེས་ཞུ་བ་ཡིན་པ། བྱས་ཙང་གཅིག་སེམས་ཁམས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་རྒྱུན་ལྡན་ང་རང་ཚོ་གི་མིའི་གི་འཚོ་བ་ནང་ལ་ཡ་གཅིག་ད་བསམ་བློ་ནང་ལོགས་ལ་གཅིག་སེམས་ལ་དཀའ་ངལ་དང་མྱ་ངན་དང་སེམས་སྡུག་དང་བྲེལ་འཚུབ་དང་ཨ་རེ་གཅིག་བསམ་བློ་ཞེ་པོ་ཅིག་འཁྲུགས་བསྡད་པའི་རྐྱེན་གྱིས་དེ་ཚོའི་གི་རྨེན་བུའི་གི་བྱེད་ལས་དེ་ཚོ་དཔེ་ཤུགས་ཆེན་པོ་ཨ་ནི་ག་སོ་ར་གཅིག་གི་སི་ཊི་མུ་ལེ་ཤན་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་དུས་ཙམ་པ་དེའི་གི་ནང་ལོགས་ལ་ཡ་ཨ་ནི་ཊོག་སིན་ཟེར་བ་ད་ཅིག་གི་དུག་དེ་འདྲ་མང་པོ་ཞེ་པོ་ཅིག་བཟོས་ཡོད་ཅིག་དེ་ཚོའི་གི་རྐྱེན་བྱས་བྱས་ཨ་ནི་ཅིག་གི་མཁལ་མའི་རྨེན་བུ་གི་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་ལ་ཡ་དེ་དང་འབྲེལ་བའི་ཐོག་ནས་མཁལ་མའི་རྨེན་བུ་རྒྱུ་ལམ་བརྒྱུད་ནས་ང་རང་ཚོ་གི་ལུས་ཀྱི་སྨད་དེ་ཨ་ནི་ལྒང་པའི་རྨེན་བུ་ཡིན་ནའི་ཅིག་བུད་མེད་ཀྱི་ཨོ་ཝ་རིའི་རྨེན་བུ་ཡིན་ནའི་རེད། དེ་འདྲ་ལ་ཕར་ཚུར་གྱི་གཅིག་གཅིག་གི་ང་རང་ཚོ་མིའི་ཕུང་པོའི་གྲུབ་ཆ་ཁོ་རང་རྩ་བའི་གྲུབ་ཆ་དེ་རྟེན་དང་བརྟེན་པའི་འབྲེལ་བ་ཡིན་དུས་ཙམ་པ་དེ་མར་རིམ་པས་བྱས་ནས་མར་ཨ་ནི་གནོད་ཡོང་དེ་ཡོང་དེ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ང་རང་ཚོ་གི་རིག་པའི་གཞུང་ལུགས་ནང་ལ་ཡ་ག་རེ་གསུངས་པ་རེད་ཟེར་ན་རྩ་བའི་སློང་རྐྱེན་ནང་ལ་ཡ་ང་རང་གི་ད་ལྟའི་རིག་པ་ཚིགས་བཅད་མང་པོ་ཅིག་ཞིབ་འཇུག་བྱས་ཚར་བའི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། ཐུར་སེལ་ཟས་ནི་རྩུབ་དང་ལྕི། ཤུ་ཀ་པ་དང་མུན་སེལ་ཞུན། འཁྱོར་དང་ཞུ་དང་བརྟན་ལ་གནོད། འགྲོ་བ་བརྟན་ནི་དྲག་པ་ཡིས། འཁྲུགས་ནས་གསོ་བར་དཀའ་བའི་ནད་ཟེར་ད་ལྟ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་བ་ཡིན་པ། བྱས་ཙང་ང་རང་ཚོ་གི་གསོ་བ་རིག་པའི་ནང་ལོགས་ལ་ཡ་རླུང་མཁྲིས་བད་ཀན་གསུམ་ཟེར་དེའི་གཞི་རྩའི་ཐོག་ནས་རླུང་གི་ནད་ཅིག་གསུང་གི་ཡོད་རེད། གསུམ་ཚན་ཡིན་རྒྱུ་ཁྱད་ཆོས་མི་མཉམ་ཐུར་སེལ་རྣམ་པ་ལྔ་ཅིག་དབྱེ་བ་ཅིག་གསུང་གི་ཡོད། དེའི་ནང་ནས་ང་རང་ཚོ་གི་ལུས་སྨད་ལ་གནས་མཁན་གྱི་རླུང་ཐུར་སེལ་གྱི་རླུང་ཟེར་གྱི་ཡོད་རེད། ཐུར་སེལ་རླུང་འདིའི་གི་བྱ་བ་འདི་ཅིག་འཁྲུགས་ཡོང་དུས་ཙམ་པ་འདིའི་ག་རེ་ཆགས་འདི་དེ་སེམས་ཁམས་དང་འབྲེལ་བ་ཆགས་ཀྱི་ཡོད་རེད། བསམ་བློའི་ནང་ལོགས་ཅིག་དཀའ་ངལ་དང་དངངས་སྐྲག་ཞེ་པོ་ཡོད་དུས་ཙམ་པ་ད་ལྟའི་ཁོར་ཊི་སོལ་ལ་སོགས་པ་ཅིག་ ཧོར་མོན་འཕྲོག་འཛིང་དེ་འདྲ་མང་པོ་རི་ལིས་བྱས་ཡོང་དུས་ཙམ་པ་ཁ་ཤས་ཅིག་དངངས་སྐྲག་བྱས་ནས་གཅིན་པ་དེ་འདྲ་ཡང་སེ་ཤོར་ཡ་ལ་སོགས་པ། ཆབ་ཆེན་ཤོར་ཡ་ལ་སོགས་པ། ད་ག་ནང་བཞིན་ཁ་ཤས་ཡང་ཆབ་ཆེན་དུ་མ་བབས་ལ་སོགས་པ་གཅིན་པ་དེ་འདྲ་འགག་འགྲོ་ལ་སོགས་པ། འོ་ད་དེ་འདྲའི་གི་གནས་ཚུལ་དེ་འདྲ་ཡང་མང་པོ་དེ་འདྲ་ཡོང་བསྡད་པ་དེ་ག་ཚང་མ་ཡང་སེམས་ཁམས་དང་འབྲེལ་བ་ཐོག་ནས་ཁོ་ཡོང་བསྡད་པ་ད་དོན་དག་ཨ་ཅེ་རྒྱས་པོ་ཚོ་མང་བ་བྱས། དེ་འདྲ་གཅིག་དེ་འདྲ་གཅིག་གཉིས་པ་དེ་ད་ལྟའི་གོང་ཞུས་པའི་ནང་བཞིན་ང་རང་ཚོ་གི་ཐུར་སེལ་རླུང་ལ་གནོད་ཡག་གི་ཟས་ཨ་ནི་ཅི་རེད། ཟས་སྐྱ་བ་བཅུད་མེད་ད་དེ་རིང་ཁ་སང་གི་རྒྱལ་སྤྱིའི་གི་ཁྲོམ་རའི་ནང་ལོགས་ལ་དཔལ་འབྱོར་གྱི་ཁྲོམ་ར་ཡིན་དུས་ཙམ་པ་ཟས་རིགས་ཚང་མ་ལོགས་ལ་ཡ་ཨ་ནི་ད་ཅི་ལས་སྣོན་ཤུགས་ཆེན་པོ་དང་སྨན་སྦྱོར་ཤུགས་ཆེན་པོ་དང་ཨ་ནི་ད་ལྟའི་གོང་ལ་ཡ་ང་ཚོའི་ལྷ་ཆ་རྡོ་ར་བ་གསུངས་ནང་བཞིན་མངར་ཟས་དེ་མངར་མོའི་རིགས་ཀྱིས་བཟོས་པའི་ད་བཏུང་བྱའི་རིགས་འདྲ་མིན་སྣ་ཚོགས་ཨ་ནི་དེ་ལ་མིང་འདྲ་མི་འདྲ་བཏགས་ན་དེ་ཕན་ཐོགས་ཡོད་པ་དང་ཁེ་ལོ་རི་མང་ཆེ་མ་ཆེ་ས་དང་སོ་ཌི་ཡམ་ཡོད་མ་ཚོ་ཅིག་གང་ལྟར་མ་ལྟར་ཅིག་མང་པོ་ཞེ་པོ་ཅིག་བཀོལ་བྱས་ཚོང་གི་སྤྱི་ཚོགས་ཚོ་ཅིག་བྲོ་བ་ཆེན་པོ་ཅིག་འོ་ད་འདི་འདྲའི་གི་ཅིག་ཕྱི་རྒྱལ་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡ་དེ་འདྲའི་གི་ཁོ་ཧྥེ་ཌི་རིང་ཀི་ནང་ལ་ཅིག་ག་རེ་ཁི་རིམ་འདི་འདྲ་བླུགས་ཨ་ནི་མངར་མོ་འདི་འདྲ་བླུགས་འདི་འདྲའི་གི་བཏུང་ཡ་ལ་སོགས་པ་ད་འདྲའི་ད་ག་རེ་ཨ་ནི་ད་ག་ནང་བཞིན་གི་སྦི་རག་ལ་སོགས་པ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་འོ་དེ་ཚོའི་རིགས་དེ་ཚོ་བཅུད་མེད་ཁ་ཟས་ཡང་ལ་བསྟེན་པ་དང་ཟེར་དུས་ཙམ་པ་དེ་ཚོའི་རིགས་དེ་ཚོ་གིས་ང་རང་ཚོ་གི་ཐུར་སེལ་རླུང་འཁྲུག་ཡག་དང་ཅིག་ང་ཚོ་ཁོའི་རྒྱུ་བྱས་ཡག་དེ་འདྲའི་རྐྱེན་དེ་དེ་འདྲ་ནས་ཡོང་བསྡད་ཅིག་ཡོང་གི་འདུག་བྱས་ཙང་ཐུར་སེལ་ལས་ང་རང་ཚོ་གི་ན་ཚ་ག་རེ་ཡིན་ནའི་ལས་ཅིག་ག་རེ་ཡིན་ནའི་སྨན་བཅོས་ག་རེ་བྱས་པ་ཡིན་ནའི་རྩ་བའི་གི་རིག་པ་བཞག་ས་ཅིག་དགོས་པ་རེད། རིག་པ་ཅིག་གཞི་ཟིན་ས་ཅིག་རིག་པའི་གཞུང་ལུགས་ཅིག་མེད་པ་ཡིན་ན་ཨ་ནི་ང་ཚོའི་གི་བསམ་བློ་དེ་ག་པར་ན་འགྲོ་འདུག་ཨ་ནི་ཕྱི་ལུགས་སྨན་ཞབས་ཅིག་ནང་བཞིན་ཕྱི་ལུགས་ནང་ག་རེ་ཨ་ནི་ཅིག་སྔོག་ཅིག་དེའི་ནང་ནས་ག་རེ་རེད་འོ་ད་བལྟས་མ་གཏོགས་སོ་སོའི་གཞུང་ནང་ལ་ཡང་མ་སྔོག་བྱས་ཨ་ནི་དེའི་གི་ང་རང་ཚོ་ཁྱད་པར་ཆེ་དེ་ཨ་ནི་ཅིག་གི་ལོ་ཆུང་ཆུང་མང་པོ་ཅིག་སྨན་བཏང་སྟངས་ཡིན་ནའི་རེད། སྨན་བཅོས་བྱེད་སྟངས་ཡིན་ནའི་རེད། ཨ་ནི་དེའི་སྒང་མང་པོ་ཅིག་ལ་ཡ་ཅིག་གི་འགལ་རྐྱེན་བྱས་ཏེ་ཨ་ནི་རིག་པ་གསར་པ་རྙེད་མ་ཐུབ་པ་བྱས་ཨ་ནི་རིག་པ་སྒང་ག་ལོག་ཅིག་ད་ཚན་རིག་དེ་ལ་གཞི་བཅོལ་ཟེར་ན་ཚན་རིག་ལ་ཡག་པོ་ཞེ་པོ་བྱེད་མི་དང་ཚན་རིག་ལ་ད་ཧ་རེ་ལས་བྱེད་དེའི་གི་ད་ང་ཚོའི་གསོ་བ་རིག་པ་རྗེས་ལུས་ཡིན་པའི་རྣམ་པའི་བཟོ་འདྲ་འདི་ཡང་ཅིག་བསམ་ངན་དེ་འདྲ་ཡོང་མ་སྲིད་མ་རེད། ཡོང་དེ་དང་ད་དེ་རྗེས་ལུས་ལ་ཁ་ཤས་ལས་དེ་གསུངས་ད་བུ་རུ་སྔ་མོ་ཞེ་པོ་ཅིག་གསུང་རྒྱུ་རེད། ཆ་ཚང་ད་ལྟའི་གནས་སྐབས་ལ་ཁོ་ཕན་ཐོགས་ག་འདྲ་ཡོད་ན་ཚར་བསྡད། ཆ་ཚང་དེ་འདྲ་རྩ་བ་ནས་ཆད་དགོས་པར་ང་རང་ཚོ་གི་གསོ་བ་རིག་པ་འདིའི་གཡུ་ཐོག་ཡོན་ཏན་སྒོ་ནས་ག་རེ་གསུངས་རེད་ཟེར་དུས་རབས་ཇི་འདྲ་ཞིག་གི་ནང་ལའང་བསླུ་བ་མེད་པའི་ཁྱད་དུ་འཕགས་པའི་ཚན་རིག་ཅིག་གསུངས་ཡོད་རེད། དུས་རབས་ཇི་འདྲ་ཅིག་གི་ནང་ལའང་ཟེར་དུས་ཙམ་པ་ད་དུས་འདས་མ་འོངས་ཚང་མ་ནང་གསུང་དགོས་རེད། བྱས་ཙང་དེ་ལྟ་བུའི་གཡུ་ཐོག་ཡོན་ཏན་སྒོ་མཛོད་ཀྱི་བསྟན་བཅོས་རྩ་ཆེན་པོ་འདི་འདྲས་ཅིག་རྩོམ་བཞག་པ་འདིས་ང་རང་ཚོ་དུས་མིན་འཆི་བར་གཅོད་པའི་ཨ་ནི་རྦད་དེ་རེ་ཌི་མེ་ཤིན་གྱི་རྩ་ཆེན་པོ་འདིའི་ནང་ལོགས་ལ་ཡ་ད་གསལ་པོ་དེ་ལྟར་གསུངས་ཡོད། བྱས་ཙང་རྒྱུ་མཚན་ག་རེ་ཐུར་སེལ་ཟེར་ནས་རྩུབ་དང་དེ་ཤུགས་ཀ་བ་དང་མི་སྲུན་གཞོན་ནུ། ད་ང་རང་ཚོ་གི་སྤྱོད་ལམ་ཐལ་དྲགས་པ་དང་སྨད་དྲགས་པ་ས་དེ་གི་ད་གང་གའི་རྒྱུ་རྐྱེན་དེ་ལ་བཤད་པ་བ། བྱས་ཙང་ཁོ་ལམ་སང་ཁ་ཐུག་ཨ་ལེ་ཅན་སི་དེ་རེད། ཨ་ནི་སྨན་དེ་སྤྲད་འདི་བྱས་ན་ཁོ་ཨ་ལེ་དབྱིངས་མེད་པ་ཅིག་དང་རྒྱུ་མཚན་རྒྱབ་ནས་མ་རྒྱབ་ཤུགས་རྒྱབ་ནས་བལྟ་ས་མེད་པ་ད་ཅིག་ད་ལྷག་ལྷག་རེ་ཆགས་འདུག་ད་འདི་ང་རང་ཚོ་ལ་རྣམ་པ་ཚོ་ལ་ཕན་གི་མ་རེད། འདི་ང་རང་ཚོ་རིག་པའི་གཞུང་ལུགས་ཁོ་རང་གཞི་བཞག་པའི་ཐོག་ནས་ཨ་ནི་འདིའི་ནང་ནས་ག་རེ་རྙེད་འདུག་ཟེར་དེ་བལྟ་དགོས་ར། བྱས་ཙང་འདི་འདྲ་ཡིན་དུས་ཙམ་པ། ང་རང་ཚོ་གི་ཐུར་སེལ་ཟེར་ནས་རྩུབ་དང་དེ་ཤུགས་ཀ་བ་དང་མི་སྲུན་གཞོན་ཟེར་དུས་ཙམ་པ་ང་རང་ཚོ་རླུང་འཁྲུག་ཡག་གི་བྱ་བ་རིགས་འདི་ཚོ་ད་ག་རེ་ཡིན་ནའི་ལས་ཆབ་ཆེན་ཡིན་ནའི་ལས་ཆབ་ཆེན་ཏག་ཏག་ཏག་མ་ཏག་ད་ག་ན་ན་ག་རེ་ང་རང་ཚོ་འདི་གསུངས་ཡོད་པ། བཤང་གཅི་ཁུ་བ་ཤུགས་ཀ་བཙིར་ལས་བྱུང་ས་ཞོར་ར། འོ་ད་ཅིག་བྱུང་བཞིན་དུ་ཡ་ཅིག་ང་རང་ཚོ་ཁུ་བ་ཐིག་ལེ་ལ་སོགས་པ་ཆབ་ཆ་འདི་གོ་ག་རེ་ཡིན་ནའི་ལས་བྱུང་བཞིན་པའི་སྐབས་དེ་ཚོ་བཀག་ཡག་དེ་འདྲའི་ལུགས་སྲོལ་དེ་འདྲ་ཡོང་བསྡད་དགོས་དེ་ཚོ། དེ་ཚོ་ལ་སོགས་པ་ད་ག་ནང་བཞིན་གྱི་བྲེལ་འཚུབ་རྐྱེན་པས་ཡིན་ནའི་རེད། ལས་ཁུངས་ནང་རྒྱུན་རིང་པོ་བཞུགས་མཁན་ཡིན་ནའི་རེད། ཕེབས་འགྲུལ་དང་བསྡད་མཁན་ཡིན་ནའི་རེད། གང་དང་གང་ནས་རྒྱུན་རིང་པོ་ཞབས་བཀྱག་སྒང་བཞུགས་བྱས་ཨ་ནི་ཆབ་ཆེན་དུ་འདུག་ད་ཆབ་གསང་དང་དེ་ཚོ་དུས་ཐོག་བཏང་མ་ཐུབ་པའི་རྐྱེན་གྱིས་ཡང་དེ་ཚོ་ནང་ལ་ཡ་ཁོ་གང་གའི་གི་གཉན་ཁ་སྐྱེ་ཡ་དང་དེ་ལ་བརྟེན་པའི་པྲོ་སི་ཊེཊ་དེ་ཚོ་ལ་ཤུགས་ཀྱིས་ནི་བའི་གཉན་ཁ་འདི་སླེབས་ཡོད་རེད་ཅེས་ཞུ་བ་ཡིན། བྱས་ཙང་ང་ཚོ་དེ་ནས་གསལ་པོ་ག་རེ་གསུངས་པ་ཟེར་ན། ཐུར་སེལ་ཟེར་ནས་རྩུབ་དང་ཅིག་ཤུགས་ཀ་བ་དང་མི་སྲུན་ཅིག་འཁྱོར་དང་གཞོལ་དང་སྟན་ལ་གནས་ཟེར། ད་ལྟ་སྤྱོད་ལམ་དམན་པ་འདི་རེད་འདུག་གསུངས་པ་ང་རང་ཚོ་གི་སྤྱོད་ལམ་དམན་པ་ག་རེ་གསུངས་སོང་། འཁྱོར་དང་ཟེར་དུས་ཙམ་པ་ང་རང་ཚོ་སྤྱིར་བཏང་ལོ་ན་རྒན་པའི་རིགས་འདི་གས་ལ་ཡ་ལོ་50་ནས་ཡན་པའི་རིགས་ལ་ཡ་ད་ཕལ་ཆེར་ན་ཚ་དེ་ན་གི་རེད་ཅེས་ཚང་མ་ལ་གསུངས་འདུག་ན་ཚ་དེ་ན་གི་རེད་ཅེས་གསུངས་གི་ཡོད་རེད། བྱས་ཙང་ན་ཚ་ན་གི་ཡོད་ད་ཚང་མས་ཡོད་ཤག་ཤག་རེད་བརྩི་གི་ཡོད། ད་ལོ་50་སླེབས་ན་ཀྱང་པྲོ་སི་ཊེཊ་སྐྱོ་བོ་བྱས་རེད་ཟེར་ནས་རེད། ཨ་ནི་དེ་གཉན་ཁ་སླེབས་ཡོད་དགོས་ཟེར་ཏེ། བྱས་ཙང་ང་རང་ཚོ་གི་འཁྱོར་དང་ཟེར་དུས་ལོ་རྒན་པའི་རིགས་ལ་བྱས་རེད་བ། བྱས་ཙང་ནི་ཨ་ནི་ང་རང་ཚོ་གི་ད་ལུས་རྩལ་འདི་འདྲ་ཞེ་པོ་རྩེ་མ་ཐུབ་པ། ཨ་ནི་ང་རང་ཚོ་གི་ད་བཞུགས་བཞུགས་པ་འབྱོར་བ་ད་སྐུ་ཞབས་ལ་ཡིན་ནའི་རེད། ལས་ཁུངས་སྐུ་རྒྱབ་བཞུགས་ན་འོ་དེ་ད་འཁྱོར་དང་གཞོལ་དང་སྟན་ལ་གནས་ཟེར་དུས་ཙམ་པ། སྟན་ལ་གནས་ཟེར་དུས་ཙམ་པ་ད་རྒྱུན་རིང་པོ་ང་རང་ཚོ་གི་ཞབས་སྟེགས་སྒང་བཞུགས་པ་ལ་སོགས་པ། རྐྱེན་འདི་འདྲ་འདི་འདྲ་གི་རྐྱེན་བྱས་བྱས་ཨ་ནི་ང་རང་ཚོ་པྲོ་སི་ཊེཊ་ཟེར་མཁན་དེ་ད་ལྒང་པའི་སྙིང་པོ་འདི་འདྲ་དོ་ཕོག་བཏང་མཁན་ཨ་ནི་བའི་ནུས་ཚོགས་ཟེར་མཁན་དེ་ དེ་འདྲས་ཞིག་ཡོང་གི་ཡོད་ད་ཅེས་གསུངས་འདུག་དེ་ཚོ་དཔེ་ང་རང་ཚོ་ལ་གསལ་པོ་ཡོད་ད། ང་རང་ཚོ་ལ་ཞིབ་པོ་ཞིབ་པོ་གི་ཕྱི་རྒྱལ་གྱི་དེ་ཚོ་ལ་ཞིབ་པོ་ལྟ་དགོས་ཡོད་མ། ཡིན་ན་ཡང་ང་རང་ཚོ་ཟུང་འབྲེལ་བྱ་དེ་དཔེ་གལ་ཆེན་པོ་རེད། གནད་འགག་ཆེན་པོ་རེད། ད་ལྟ་སྨན་པ་བགྲེས་པོ་ཁ་ཤས་ཀྱིས་བོད་དེ་100%འདི་གི་རན་ཊན་ནང་དེ་ཚོ་དེ་ཡང་ལོ་ཆུང་གི་དེ་ཚོ་བསམ་བློའི་བག་ཆགས་ནང་དེ་འདྲས་བཞག་ན་ཡག་པོ་ཡོད་མ་རེད། ང་ཚོ་ཚང་མ་ལོ་མཐའ་གཉིས་སུ་མ་ལྷུང་བྱ་དེ་དཔེ་གལ་ཆེན་པོ་ཞིག་རེད་ཅེས་ཞུ་བ་ཡིན་པ། ཚང་མ་ལོ་ཟུང་འབྲེལ་བྱ་དེ་དཔེ་གལ་ཆེན་པོ་རེད། བཀའ་མོལ་བཀའ་དྲིན་ཆེ། ད་ང་རང་ཚོ་གི་གཡུ་ཐོག་ཡོན་ཏན་དགོན་པའི་དགོངས་པ་གཙོ་བོ་དེ་རྦད་དེ་ཨིན་ཊེ་ལེག་ཅུ་ཨལ་ཟེར་ཁྱོན་ཡོངས་ནས་གསོ་བ་རིག་པའི་ཡོངས་རྫོགས་ནས་གསན་བྱས། ཨ་ནི་གསོ་བ་རིག་པའི་རྒྱུད་བཞི་དེ་བརྩམས་ཡོད་པ་མ་གཏོགས། སོ་སོ་རང་རང་ལུགས་ཡིན་ཞེས་གཞན་ལུགས་བཀག་པ་ཞེས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་ལྟ་གསོ་བ་རིག་པ་ལ་མུ་བཞི་དང་མུ་འདི་བཞག་ཡ་ཡོད་མ་རེད། འདི་ནང་དོན་རིག་པ་གང་མ་རེད། འདི་ཚན་རིག་རེད། འདི་མིའི་གཟུགས་པོའི་ཚེ་སྲོག་དང་འབྲེལ་བ་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཆ་ཚང་ང་རང་དེ་ཁྱོག་དང་ཞོར་དུ་སྟེང་ལ་གནས་ཚེ་རོ། ཨ་ནི་ཤུགས་ཀ་བོ་དེ་མི་སེམས་ཐུགས་སྲིད་ཟེར་ནས་རྩུབ་དང་དེ་ཤུགས་ཀ་བོ་དེ་མི་སེམས་ཞུ། ཁྱོག་དང་ཞོར་དུ་སྟེང་ལ་འགྲོ་བ་དེ་ནི་དེ་བ་ནི་འཁྲུགས་ནས་གསོ་བ་དཀའ་བ་ཡོད་ཟེར། ད་ན་ཚ་དེ་ཡག་པོ་མ་བྱས་ན་ཁོ་འཁྲུག་གི་རེད། ད་འཁྲུག་ཚར་སོང་ཨ་ནི་ང་རང་ཚོ་ད་དེ་ན་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་ཚ་གདུག་གི་གཉན་ཁ་དེ་སྐྱེ་ཡོང་གི་རེད། ད་གཉན་ཁ་སྐྱེ་ཡོང་དུས་ཙམ་པ་ཨ་ནི་ཁོ་རིམ་པས་ཀྱི་ད་ནད་རྟགས་དེ་གས་མ་ད་ཡོང་གི་ཡོད་རེད། ད་ལྟ་འདི་ལྟར་ད་ལྟ་དུ་ད་ཡོད་ཀྱི་བྱུང་རྐྱེན་དེ་ང་རང་ཚོ་གི་དང་པོ་སྐོར་ནས་ག་རེ་དགོངས་པ་ཆོག་རེད་ཟེར་ན། མེ་དྲོད་རྣམ་པ་གསུམ་ཟེར་ཏེ་ང་ཚོ་བོད་ཀྱི་གསོ་བ་རིག་པའི་ལྟ་གྲུབ་གཙོ་བོ་གཅིག་འདི་རེད། མེ་དྲོད་ཟེར་ན་ཕོ་བ་ཞིམ་ཚ་བྲལ་བའི་མེ་དྲོད་གསོ་ཟེར་བ། འོ་དེ་མེ་དྲོད་གསོ་ཡག་དེ་ཚོ་སྐབས་ལ་ཡ་ད་གཅིག་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་གཅིག་གི་ག་གསོ་རེད། གཅིག་གི་ལུས་ཟུངས་གསོ་ཡག་རེད་བ། ང་རང་ཚོ་གཟུགས་པོའི་ཟུངས་གསོ་ཡག་དེ་གཙོ་བོ་རྐང་ལ་རིལ་བུ་སྒྲིལ་ན་དེ་དཔེ་གལ་ཆེན་པོ་རེད། ད་ལོའི་འབྲས་ནད་བཤད་པའི་དེ་འདི་དོན་རུ་དང་སྐད་ཆ་དེ་རྐང་ནི་ཡང་གི་འཁྲུག་འདུག་པ་བྱེད་དུ་བྱས། ད་ང་རང་ཚོའི་དམིགས་ཡུལ་གཙོ་བོ་དེ་ག་འདྲས་ཆོག་རེད་ཟེར་ཙམ་པ། རྩ་རྒྱུད་ཀྱི་ལེའུ་ནང་ག་རེ་སྡོམ་ག་རེ་བཏོན་ཡོད་རེད་ཟེར་ན། མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་བྱེད་པ་གང་ཟག་གསོ་བ་རིག་པའི་མན་ངག་བསླབ་པར་བྱ་བ་གསུངས་འདུག་གསོ་བར་བྱ་བ་ཟེར་མཁན་དེ་གནད་དོན་དེ་གལ་ཆེན་པོ་ཞེ་པོ་ཅིག་བསྟན་དགོས་རེད། རི་ཇེ་ནེ་རེཊ། ད་ལྟ་ང་རང་ཚོ་གི་ད་ལྟ་གི་ན་ཚ་མིའི་གཟུགས་པོའི་ཕུང་པོ་དེ་གྲུབ་ཆ་སྐོར་གཏུབ་བྱས་བཀོག་བྱས་གསར་པ་ཚབ་བཏང་བསྡད་ཡོད་མ་རེད། ང་ཚོ་དེ། འབྱུང་བ་ལྔའི་རང་བཞིན་ནས་གྲུབ་བསྡད་པའི་ཕུང་པོ་ཅིག་ཡིན་པ་སོང་ཙང་དེ་འབྱུང་བ་ལྔ་འཁྲུགས་པ་དེ་ཉེས་པ་མ་སྙོམས་པ་དེ་སྙོམས་པ་དང་ཟེར་དོ། ཉེས་པ་མ་སྙོམས་པ་དེ་སྙོམས་པར་བྱ་བ་ལ་ཡ་ཨ་ནི་འབྱུང་བ་ལྔ་ལྡན་གྱི་ཟས་དེ་བསྟེན་དགོས་ཀྱི་ཡོད་པ། འབྱུང་བ་ལྔ་ལྡན་ཟས་དེ་ང་རང་ཚོ་སྨན་ནང་ལོགས་ལ་གཙོ་བོ་དེ་གི་ན་ཚའི་གི་བཅོས་ཐབས་དང་གསོ་ཐབས་ཀྱི་དེ་ན་གསོ་ཐབས་གཙོ་བོ་དེ་གལ་ཆེན་པོ་ཆགས་ཡོད་རེད། གསོ་ཐབས་བྱེད་ཡ་ལ་མིའི་དཔེ་དེབ་ད་དེ་དེ་གི་ཇི་སྐད་ཐོས་ཀྱི་ཡོད་ཙང་གསོ་ཐབས་ཟེར་དུ་བསྟན་པས་ན་ཨ་ནི་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ད་ཨི་མིའུན་སི་སི་ཊེམ་ཟེར་རྒྱ་གར་ནས་དེ་ཐང་ནས་ཟེར་གྱི་རེད། ད་ལྟ་ང་རང་ཚོ་གི་ད་གཟུགས་པོའི་ནང་ལོགས་ཀྱི་རྨང་གཞི་ཡག་པོ་ཅིག་ཆགས་ཡ་དེ་ཚོ་གཙོ་བོ་དེ་མེ་དྲོད་རག་ལས། མེ་དྲོད་རག་ལས་དེ་དེ་དང་བསྟུན་པའི་སྨན་དེ་དང་འབྲེལ་བའི་ནད་གང་དང་གང་ཡིན་ན་ཁོ་ལ་ཡང་སྨན་དེ་ནང་དེ་དཔེ་གལ་ཆེན་པོ་རེད་མ་གཏོགས་དེ་མིན་པའི་ཡང་ཅིག་སྨན་དེ་འདྲ་ཅིག་གི་སྟོབས་ཅིག་གི་ན་ཚ་དང་ཅིག་དངངས་སྐྲག་དང་དེ་འདྲས་དེ་འདྲས་ཨ་ནི་གསོད་མཁན་མང་པོ་ཞེ་པོ་ཅིག་རེད། དེ་རིང་ཁ་སང་ལོ་ཆུང་ཆུང་མང་པོ་ཅིག་གིས་སྤྲེལ་སྤྲེལ་བཏང་གནང་འདུག་དེ་རྩ་བ་ནས་ཡག་པོ་ཁྱོན་ནས་ཡོད་མ་རེད་ཅེས་ཞུ་བ་ཡིན། དེ་ང་རང་ཚོའི་གསོ་བ་རིག་པའི་དགོངས་གཞི་དང་འགལ་འགྲོ་བ་མ་འོངས་པའི་གསོ་བ་རིག་པའི་བསྟན་པ་ལ་ཞེ་པོ་གནོད་ཀྱི་ཡོད་རེད། དེ་གནོད་སྟངས་གནོད་ལུགས་དེ་ག་རེ་ཟེར་སྨན་དེ་ལམ་སང་ཟས་ནས་ཅིག་ལམ་སང་ཁོ་དྲག་སྐྱེད་བྱུང་དེ་ཨེ་སི་པི་རིན་ནང་བཞིན་དེ་ཁོ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ང་ཚོའི་དེ། བྱས་ཙང་ང་ཚོའི་དེ་གཅིག་ག་ལེ་ག་ལེ་ག་ལེ་ཅིག་གསོ་ཐབས་བྱེད་དེ་གསོ་ཡག་དེ་གསོ་ཡག་དེ་གནད་ལ་འཁེལ་བའི་ནི་དཔེ་མ་སྲིད་པའི་མགྱོགས་པོ་ཕན་ཐོགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་མཁྲིས་པའི་ནང་ལོགས་ལ་ཞལ་སྨན་རྒྱག་ཅིག་མགོ་ན་མཁྲིས་པ་སྐྱུག་ཅིག་དམིགས་བསལ་ཅིག་ང་རང་ཚོ་གི་སྨན་དེ་ཚོ་རྦད་དེ་ཐག་ཁྲ་ལིང་ལིང་སྐོར་འགྲོ་གི་ཡོད་རེད། ཁོ་ནད་རྟགས་དེ་གསལ་པོ་ཞིག་ཚུར་སྟོན་ཐལ་རོ། ངོ་སྤྲོད་བྱས་ཏེ་དེ་ལ་ཁ་གོ་ཁོ་སྨན་སྤྲད་ནི་ཙམ་པ་རྦད་དེ་ཁོ་ར་མགྱོགས་པོ་ཆུ་ཚོད་1-2་ནང་ལ་ཕན་འགྲོ་ཡ་འདི་བོད་སྨན་ཡོད་ད། ཞེ་པོ་ཅིག་ཕན་གྱི་ཡོད་རེད། བྱས་ཙང་ང་རང་ཚོ་གཙོ་བོ་ཁོ་ནད་ངོ་བོ་ཉིད་དུ་ངོས་འཛིན་བྱེད་ཡ་སྒང་ལ་ང་རང་ཚོ་གི་རིག་པ་སྒྲིམ་ཡ་དང་དེའི་སྒང་ལ་གཟབ་ནན་བྱ་ཡ་དེ་ནི་གལ་ཆེན་པོ་རེད་མ་གཏོགས་ཨ་ནི་ཅིག་གི་རྩ་དེ་བལྟས་དེ་རེད་བལྟས་ཨ་ནི་ཅིག་གི་ཕོ་བ་ན་ཚ་ན་ཨ་ནི་ཆང་ཕོ་བ་དེ་མེ་ལྕེ་སྐྱོ་པོ་འདུག་ཁ་ལག་དེ་དེ་མ་ཟ་ཟེར་རེད། ཨ་ནི་ཅིག་གི་མཁལ་མའི་ནི་མཁལ་མའི་སྐྱོ་པོ་འདུག་དེ་ནས་ནད་མ་ཤེས་སར་དེ་འདྲས་ཙམ་མ་ཡིན་པའི་ནད་པའི་གི་ངོས་ནས་དྲི་བ་དྲི་མཁན་ཆགས་པ་དཔེ་མ་སྲིད་གལ་ཆེན་པོ་བརྩི་དགོས་རེད། ང་རང་ཚོ་ཏག་ཏག་རྣམ་པ་གསུམ་ནང་ནས་དྲི་བ་དེ་གལ་ཆེ་ཤོས་རེད། ཁ་སང་འདི་ན་གསུངས་སོང་ནང་ཆོས་མ་བྱས་ཁ་སང་ནད་སྐད་ལ་དྲིས་སོང་སྟེ། ང་ཚོ་གི་མངོན་ཤེས་ཤེས་མཁན་མ་རེད། བོད་མི་ཚོ་མངོན་ཤེས་ཤེས་མཁན་དང་དེ་རྩ་བ་ཉིད་ནས་མ་རེད། མངོན་ཤེས་ཤེས་ན་ཕན་ཐོགས་ཡོད་མ་རེད། ཁོ་སྡུག་པོ་ཡིན་མེད་གང་ཤེས། ཁོ་རྩའི་ནང་ག་རེ་གསལ་ཡོད་མེད་དང་རྩ་ནང་ལ་ལྟ་སྟངས་ལ་ཡང་གཡུ་ཐོག་ཡོན་ཏན་མགོན་པོའི་མན་ངག་ཞེ་པོ་ཅིག་རྒྱུད་བཞི་ནང་བླུགས་བཞག་ད་རྩ་རྒྱུད་ནང་བླུགས་བཞག་དེ་མན་ངག་འདི་མང་ཆེ་ཅིག་ལས་དེ་དོ་སྣང་ཡོད་མ་རེད་འདི། མན་ངག་འདི་དངོས་གནས་དྲང་གནས་ང་རང་ཚོ་གི་ཞིབ་ཞིབ་བཙགས་པ་མ་ཅིག་གི་དོ་སྣང་ཅིག་གནང་ཐུབ་པ་འདི་གང་ཁོ་རང་གང་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པའི་རེད་ཅེས་ཞུ་བ་ཡིན། ད་དེ་ཚོ་སྐད་ཆ་མང་པོ་འཕྲོས་འགྲོ་གི་འདུག་བྱས་ཙང་ང་རང་ཚོ་གི་གཅིག་གི་ན་ཚའི་གི་རྒྱུ་རྐྱེན་དང་དེ་འདྲའི་ཚང་མ་གང་དང་གང་ཡིན་མིན་ཚོ་མེ་དྲོད་ལ་སོགས་པ་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། སེམས་ཁམས་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་པ་རེད། ང་རང་ཚོ་གི་ ལེའུ་12པ་ནང་ལ་གསུང་གི་ཡོད་རེད། གནས་ཀྱི་སྒོ་ནས་དབྱེ་ན་ལུས་དང་སེམས་ཞེས་གསུང་གི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ང་རང་ཚོའི་ལུས་རྟེན་དེ་དང་སེམས་གཉིས་འབྲེལ་བ་ཡིན་དུས་ཙམ་པ་ང་རང་ཚོ་འདི་འདྲ་མཉམ་དུ་མཉམ་དུ་མཉམ་དུ་ལ་ཡ་གཅིག་གི་བཅོས་ཐབས་བྱེད་དགོས་དེ་རེད་མ་གཏོགས། སེམས་ཁ་ཁ་བཅོས་ཐབས་བྱ་དང་ལུས་པོ་ཁ་ཁ་གཅིག་ཟུར་དུ་བཅོས་ཐབས་བྱ་ཡོད་མ་རེད། ཁོ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྨན་དུ་དུ་ཤུགས་ཆེན་པོ་ཞུགས་འདེད་དང་གཅིག་ག་ཚོད་རེད། བཟི་སྨན་ཤུགས་ཆེན་པོ་ལ་སོགས་པ་ད་གཙོ་བོ་དེ་སྨན་དེ་མང་པོ་སྤྲད་སྤྲད་བཏང་སྟེ་གོམས་གཤིས་མ་ཆགས་ན་ནི་ཡག་པོ་ཡོད་རེད། དེ་བྱས་པ་ནི་མ་འོངས་པ་ཞེ་པོ་ཅིག་གནོད་ཀྱི་རེད། ད་ང་དེ་ལོ་མང་པོ་སྔོན་ནས་སེམས་ཁྲལ་ཡིན་རོ། སྔ་མོ་སྔ་མོ་ལོ་12་13་གོང་ནས་ཨེམ་ཆི་རྟ་མགྲིན་ལགས་ལ་ཞུས་ཡིན། སྐུ་མཁྱེན་ད་ཁྱེད་རང་ཨེམ་ཆི་བགྲེས་པ་རེད། སྨན་མང་པོ་ཞིག་སྤྲད་སྤྲད་བཏང་གི་འདུག་དེ་འདྲ་སྤྲད་མ་ཆོག་པས་ཁྱེད་རང་ཚོ་དབུ་ལ་བཞུགས་མཁན་རེད། འདི་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ལམ་སྟོན་གནང་རོགས་གནང་ཞེས་ཞུས་ཡིན། འདི་ཡག་པོ་ཡོད་མ་རེད། ང་ཚོ་ནད་རྟགས་ཀྱི་བཅོས་མཁན་མ་རེད། ང་ཚོ་ནི་ཕྲན་ཚེགས་ན་ཚ་བཅོས་མཁན་དེ་འདྲ་མ་རེད། ཕྲན་ཚེགས་ན་དེ་འདྲ་ཡིན་ན་རྒྱ་སྨན་བཏང་བཞག་ན་ལམ་སང་འཇགས་འདུག་ཁོ་དཀའ་ངལ་ཆེ་ཡོད་མ་རེད། ང་ཚོ་ཁོ་གནས་སྐབས་ང་ཚོ་ག་རེ་བཅོས་ན་ཁོ་བཅོས་ན་འགྲིག་གི་ཡོད་རེད། ཁོ་ཞི་འགྲོ་གི་ཡོད་རེད་བ། ང་ཚོ་དེ་འདྲ་མ་རེད། བོད་གསོ་བ་རིག་པའི་སྨན་པ་ཟེར་མཁན་དེ་རྦད་དེ་ཁོ་ར་གཅིག་གི་ལྟ་ན་ཕྲན་ནད་ཀྱི་ན་ཚ་ཕྲན་ཚེགས་ཕྲན་ཚེགས་དེ་འདྲ་བཅོས་མཁན་མ་རེད། ང་ཚོ་ཁོ་རིག་པའི་གཞུང་ལུགས་དང་ནད་ཀྱི་ངོ་བོ་དང་ནད་ཀྱི་སྙིང་པོ་ངོས་འཛིན་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་སྨན་དེ་སྤྲད་དགོས་ཀྱི་ཡོད་རེད། དེ་ཚོ་ལ་ཡང་རིག་པའི་གཞུང་ལུགས་རྒྱབ་རྟེན་བྱས་ཨེམ་ཆི་ཚོ་ཚང་མ་ལོག་གི་གསོལ་ལྕོག་སྒང་ལ་ཡ། ཐ་མལ་ནད་མེད་ལེའུ་དེ་ཉར་དགོས་ཡོད། གསོ་བཅོས་ཐབས་ཀྱི་ལེའུ་དེ་ཉར་དགོས། དེ་ཚོ་སློབ་དེབ་ཡག་པོ་འདུག་གོ། འོ་དེ་ཚོ་ལྟ་གི་ལྟ་གི་བྱས་འདིའི་ནང་ལོགས་ཀྱི་ཚིག་འགྲེལ་མེད་མི་བྱས་ཁོ་ཚིག་ནང་ལོགས་ཀྱི་མར་འཛུལ་དགོས་ད། ཚིག་འགྲེལ་དེ་ཞིབ་ཞིབ་ང་རང་ཚོ་གི་གོ་བ་རྙེད་ཡ་ཡོད་མ་རེད། ད་ཁོ་ཚིག་ཁོ་རའི་ནང་ལ་མར་ཅིག་འཛུལ་ཡོང་དུས་ཙང་འདིའི་ནང་ལོགས་རིག་པ་རྙེད། འདིའི་ནང་ལོགས་རིག་པ་རྙེད། འདིའི་ནང་ལོགས་ལ་རིག་པ་རྙེད། རིག་པ་ཅིག་ག་ཚད་རིག་པ་བེད་སྤྱོད་བཏང་པའི་ནས་ལས་ཨ་ནི་གནས་ཚུལ་མང་པོ་ཞེ་པོ་རྒྱ་ཆེན་པོ་ཆགས་ཡོང་དུས་ཙམ་པ། ཨ་ནི་སྨན་བཅོས་བྱེད་དུས་ཙམ་པ་ཨ་ནི་གཅིག་སོ་སོ་ལ་གདེང་ཚོད་ཡོད་ཀྱི་རེད། དེ་མིན་པའི་གདེང་ཚོད་མེད་པ་བྱས་ཨ་ནི་ཧྲོབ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 ་བྱས་བྱེད་དུས་ཙམ་པ་དཀའ་ངལ་ཞེ་པོ་ཡོང་གི་རེད། བྱས་ཙང་ང་ཚོ་ཕྱི་རྒྱལ་ལ་ཡ་ནད་པ་བཙལ་དུས་ཙམ་པ་དཔེ་མ་སྲིད་དཀའ་ངལ་ཡོད་རེད། ལས་སླ་པོ་ཅི་ཡང་ཡོད་མ་རེད། ནད་པ་བཟོ་ཡ་ལས་དཀའ་ལས་ཁག་པོ་ཡོད་རེད། ནད་པ་གཅིག་རག་ཡ་ལས་དཀའ་ལས་ཁག་པོ་རེད། དེ་འཛིན་སྐྱོང་བྱ་ལས་དཀའ་ལས་ཁག་པོ་ཡོད་རེད། ཁོ་ཁྲིམས་དང་ལམ་ལུགས་སྲོལ་མང་པོ་ཅིག་བརྒྱུད་བྱས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཞིག་ལ་ང་ཚོའི་གི་ནད་པའི་སྒང་ལ་སོ་སོའི་གི་ཏག་ཏག་རིག་པས་མ་འཇོན་མ་གཏོགས་རིག་པ་ཡོད་ཚད་ཚང་མ་འདི་ནང་བེད་སྤྱོད་བཏང་དགོས་ཡོད་རེད། བེད་སྤྱོད་བཏང་ན་ཕ་ནང་གི་ཅིག་འདོད་པ་ཆ་ཚང་ཅིག་སྐོང་ཐུབ་པ་ཡིན་ན་འདིའི་ཐོག་ནས་ཨ་ཅག་ཅིག་གི་ད་ནད་པའི་གི་ཅིག་གི་ག་སོ་ལ་གནས་ཚུལ་དང་ཨིན་ཕོར་མེ་ཤན་ག་རེ་ཡིན་ནའི་སོ་སོ་གི་འགྲེལ་བཤད་ཕར་གསལ་པོ་ཅིག་རྒྱབ་ཐུབ་ན་ཁོང་ཚོ་དཔེ་བློ་བདེ་པོ་ཞིག་རེད། ཁོང་ཚོ་བློ་བདེ་པོ་བྱས་ཡིན་ན་ཨ་ནི་འདིའི་གི་ནད་པའི་སེམས་ཁམས་འདི་ཚོ་མར་ཞི་ཕྱིན་པ་ཡིན་ན། ད་བྱས་ན་ང་འདི་ག་ཕར་འགྲོ་གི་ཡོད། ད་གཙོ་བོ་དེ་སྨན་བཅོས་ག་རེ་བྱས་ནས་ཕན་གྱི་རེད་ཟེར་ཟེར་རོ། ད་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་གི་ལྟ་གྲུབ་ད་དུང་གོང་དུ་ཞུས་པ་ནང་བཞིན་གྱི་ཉེས་པ་མ་སྙོམས་པ་དང་སྙོམས་པ་ཟེར་བྱས་ད་ལུས་ཟུངས་གདོང་གཙོ་བོ་གི་ཨ་ནི་གཞི་བཞག་གི་ད་ཡུལ་ཚོ་དེ་མེད་བཟོས་ཟེར་བ། རྩ་བའི་ང་ད་ལྟའི་པ་ཝར་པོའིན་ཊི་ཞིག་བཟོས་བཞག་ཡོད། འདི་རྩ་བའི་གི་གཅིག་ང་རང་གི་གཞི་བཞག་ས་དེ་ག་ས་ང་རང་ཚོ་གི་ད་WHO གི་ད་ལྟ་ཀེན་སར་གི་རི་སར་ཆི་གི་འདི་འདྲའི་ནང་ལོགས་ཀྱི་ཡིག་ཆ་གལ་ཆེན་པོ་ཆེན་པོ་འདི་འདྲ་ནས་བལྟས་བལྟས་བལྟས་སུ་མར་དཀོན་མཆོག་འདི་འདྲ་ཡིན། འདི་གང་ཁོ་མ་ཅིག་སྒྲིག་བཞག་ཡོད་རོ། འདི་མ་འོངས་པ་ལ་ང་རང་ཚོ་གི་པྲོ་སི་ཊེཊ་ཀེན་སར་ནས་འདི་གང་ལ་ཡ་ཕན་ཐོགས་བྱུང་ན་བསམ་བསམ་དྲན་སོང་ང་། མང་པོ་ཅིག་ལ་ཡ་པྲོ་སི་ཊེཊ་གི་ན་ཚ་ག་རེ་ཟེར་ཙམ་པ་ཨ་ནི་ཡ་སྔོ་རིལ་སྔོ་ཚལ་འདི་ལ་ཁོ་རྙེད་ཀྱི་ནི་མ་རེད་ཡོད་མ་རེད། ད་མ་རྙེད་དགོས་དུས་ཡང་ཁོ་ཅིག་དགོས་ན་དགོས་ཀྱི་ཡོད། ང་རང་ཚོ་མིའི་ཕུང་ཚུལ་གྲུབ་ཆ་ནང་ལ་ཡ་ཡོད་རེད་པ། ད་དེ་ཡོད་མ་བྱུང་ན་མེད་ན་འགྲིག་གི་མི་འདུག་བྱས་ཙང་འདིའི་གི་གནས་ཚུལ་འདི་ང་ཤོག་བུ་འདི་ད་ལྟ་ང་ཚོ་རིག་གཞུང་འགན་འཛིན་ཚེ་ནོར་ལགས་ཕུལ་ཡ་ཡིན་པ། འདིའི་ཐོག་ལ་ཨ་ནི་ཁ་ཤས་ཁ་ཉིན་གྱི་འདི་གི་དཔྱད་བསྡུར་དང་ད་ད་གའི་སྒང་ལ་ཡ་ཅིག་སློབ་ཚན་རེ་ཅིག་བཟོ་ཐུབ་པ་ཡིན་ན། སྣོན་འཕྲི་སྤོར་གཅོག་བྱས་འདིའི་སྒང་ལ་ཡར་རྒྱས་བཏང་ཐུབ་པ་ཡིན་ན་ཁོ་མ་འོངས་པ་ལ་ཨེམ་ཆི་གསར་པ་ཕེབས་མཁན་འདི་ག་ལ་ཡ་ཨ་ནི་ཅིག་གི་མན་ངག་ལེའུ་ཁྲིད་པའི་སྐབས་ལ་ཡ་ཨ་ནི་འདི་ཚང་མ་ལ་མ་ཅིག་སྤྲད་ཐུབ་པ་ཡིན་ན་འདིའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་ས་དྲན་གྱི་འདུག་བྱས་ཙང་ང་རང་ཚོ་གི་ད་ལྟའི་གི་འབྲས་ནད་ཀྱི་ན་ཚའི་གི་ད་སྐོར་ལ་ཡ་ཅིག་ང་ཚོའི་གི་བོད་ཀྱི་གསོ་བ་རིག་པའི་གི་ལྟ་གྲུབ་ཀྱི་ཐོག་ནས་དམིགས་ཡུལ་དེ་ད་ངས་གོང་ཞུས་པ་ནང་བཞིན་རེད། ང་རང་ཚོ་གཙོ་བོ་གི་མིའི་གི་ཕུང་པོའི་གི་གྲུབ་ཆའི་ནང་ལོགས་ཀྱི་ལུས་ཟུངས་གསོ་བ་ཟེར་མཁན་དེ་དཔེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ། དེ་འདྲ་ཡིན་དུས་ཙང་ངས་གི་ད་ལུས་ཟུངས་གསོ་བ་དང་ཨ་ནི་ན་ཚ་ཁོ་རང་རང་གི་ད་པྲོ་སི་ཊེཊ་ན་ཚ་དེ་ཀེན་སར་ན་ཚ་དེ་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ལ་ཁེངས་བསྡད་ཡོད་རེད། ད་རྒྱ་གར་ནང་ལ་ཡིན་རྒྱུ་རེད། ད་ག་འདྲ་ད་ག་འདྲ་མ་ད་ང་རང་གིས་ད་ལྟ་གི་གཏན་འབེབས་བྱས་པའི་སྨན་སྣ་ཁ་དགུ་ཙམ་ཅིག་རེད་རོ། ཨ་ནི་སྨན་མིང་དེ་མར་ཞུས་བཞག་གི་ཡིན། རྣམ་པ་ཚོས་ཡང་དགོངས་ཚུལ་ག་རེ་ཡིན་ན་རྣམ་པ་ཚོས་ཡང་འདིའི་སྐོར་ལ་ཞིབ་འཇུག་བྱ་དགོས་པའི་ཕན་ཐོགས་རོ། སྨན་དེ་ཚོའི་ནང་ལོགས་ལ་ཡང་ཅིག་གི་རྒྱུ་ཆ་དེ་ཚོ་ང་རང་གི་མཁལ་མའི་བཅུད་ཀྱི་ནུས་པ་གསོ་ཡག་དེ་ནི་སྨན་དེ་ནི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ར་སྙིང་ཤ་བོ་20་ལ་སོགས་པ་ཨ་ནི་ཅིག་ད་ག་ནང་བཞིན་གྱི་ག་ཚོད་ར་ཅིག་གི་ ད་ག་ཚོད་རེད་དེ་ག་ཚོད་བྱས་བྱས་ཏེ་འདུག་ཁྱེད་ཤེས་མི་ཤེས། གང་ལྟར་མ་ལྟར་ཨ་འབྲས་ས་འབྲས་འཇམ་འཇམ་ལ་སོགས་པ་གང་ལྟར་མ་ལྟར་མཁལ་མ་དང་ཆུ་ཁམས་གང་པོ་གསོ་ཡག་གི་སྨན་སྤུས་དག་དེ་འདྲས་ད་ལྟ་ང་ཚོ་སྨན་དུ་བཟོས་ན་ཡོད་རེད། ད་དེ་ཚོ་སོ་སོ་གི་རིག་པ་སྒྲིག་བྱས་ལྟ་ཡག་རེད། ད་དེ་གི་སྨན་དེ་གནས་སྐབས་དགུ་རྗེས་ང་རང་ག་ལས་མ་ཅིག་ཞུས་བཞག་ན་བསམ་སོང་། དུས་རྒྱུན་ང་རང་དེ་ཚོ་ཁོ་རང་ན་ཚ་གཙོ་བོ་དེ་སྨན་དེ་སྡེབ་གཅིག་གང་སྤྲད་ཡག་མ་གཙོ་བོ་གི་ནད་པ་ག་རེ་རེད་དོ། ནད་པ་དེ་རང་བཞིན་ག་རེ་རེད་དོ། ནད་པའི་གི་ཅིག་ལུས་པོའི་གི་ཤ་རྒྱགས་ལས་དེ་འདྲས་རེད་དོ། བད་ཀན་རང་བཞིན་རེད་དོ། མཁྲིས་པའི་རང་བཞིན་རེད་དོ། རླུང་གི་རང་བཞིན་ལྡན་པ་འདུས་པ་ད་ག་འདྲ་རྐྱང་པ་ད་དཀའ་ལས་ཁག་པོ་རེད། མང་ཆེ་ལྡན་འདུས་ཤིག་ཡོང་གི་རེད། བྱས་ཙང་དེ་ཚོ་ལ་བརྟག་དཔྱད་ནད་པའི་གི་ཅིག་ང་ཚོའི་རྩ་ལ་ཡ་ནད་པ་ཡོང་མཁན་དེ་ཚོ་ན་ཚ་རྐྱང་པ་ཅིག་ཡོང་མཁན་ཅི་ཡང་ཡོད་མ་རེད། ཁྱེད་རང་ཚོའི་རྩ་ལ་རྩ་བ་ནས་ཡོད་ཀྱི་མ་རེད། བྱས་ཙང་ན་ཚ་མང་པོ་ཞེ་པོ་ཅིག་དཔེར་ན་ཚ་འདི་ཡང་ཅིག་གི་བཅོས་ཐབས་དཀའ་ལས་ཁག་པོ་ཡོད་དེ་ངས་གླང་ཉལ་གི་ན་ཚ་མང་པོ་ཅིག་གི་ཁྲིད་བྱས་འདི་ཡོང་བསྡད་ཀྱི་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ངས་དེ་ཡ་སྨན་དེ་འདྲ་ཁ་ཤས་ཅིག་གྲ་སྒྲིག་བྱས་པ། བྱས་ཙང་སྨན་དེ་གཙོ་བོ་དེ་ང་ཚོ་དེ་གསོ་བྱེད་ཟེར་བ་ཚིག་དོན་ཉིད་ཀྱིས་འདི་དཔེ་མ་སྲིད་ད་ཡག་པོ་ཞེ་པོ་ཅིག་རེད། སྨན་དེ་དགའ་པོ་ཞེ་པོ་ཅིག་བྱས་ཡིན། ད་ག་ནང་བཞིན་གྱི་ཨ་ནི་སྦ་སམ་སྦ་སམ་ལྷ་ལུང་། ཨ་ནི་ཨ་གར་35། སུག་སྨེལ་10པ། གུར་གུམ་13། ཨ་རུ་10པ། ཡུང་བ་4000། ཨ་ནི་གཉན་ཁ་ཤུགས་ཆེན་པོ་ཡོད་ན་ཨ་ནི་སྐྱིད་སྐྱོང་འདི་དང་ཨ་ནི་ཐམས་ཅད་ཁྱུང་མོ་དེ་འདྲ་མཉམ་དེ་ཨ་ཚོ་ཡག་པོ་ཞེ་དྲག་ཡོད་རེད་ཅེས་ཞུ་བ་ཡིན། དེ་མིན་པ་མ་ཕར་སྤྲད་ཚུར་སྤྲད་བཞག་དུས་ཨ་ནི་ང་འདི་ཁྱོན་ནས་བྱེད་ཀྱི་མེད་ཅེས་ཞུ་བ་ཡིན་པ། འདི་ང་གོམས་གཤིས་ཁྱོན་ནས་བཞག་བྱུང་མེད། ང་ཚོའི་བོད་ལ་ཡང་ང་ཚོའི་གི་རྒན་ལགས་ཡོད་པ་བསོད་ནམས་རིན་ཆེན་ལགས་སུ་དགའ་ལྡན་ཁ་སང་ཨ་ཅེ་ལགས་ཟེར་གི་རེད། ང་ཚོའི་རྒན་ལགས་ཀྱིས་སྨན་དེ་ཚོ་སྤྲད་དུས་ཙམ་པ་དཔེ་མི་སྲིད་པའི་གི་སྨན་དུས་གསུམ་ཉམས་ཁྱོན་བཏང་ཆོག་མ་རེད་ད། ད་དུས་གསུམ་ནང་ལོགས་ད་གང་ག་ལ་རིག་པ་ག་དེ་ཡིན་ན་འདི་ནང་བླུགས་ཀྱི་བཏང་དགོས་ཀྱི་ཡོད་རེད། ཨ་ནི་དུས་བཞི་ད་འདི་འུ་ཐུག་རེད་ཟེར་གྱི་རེད་དོ། དེ་ལས་མང་ད་ད་དེ་ལས་འུ་ཐུག་རེད་ཟེར་གྱི་རེད། ད་འདི་འདྲས་རང་བྱས་ཙང་ཨེམ་ཆི་བློ་བཟང་འདི་ལ་སྨན་དུས་གཉིས་གསུམ་ལ་བཏང་མ་རེད། བྱས་ཙང་སྨན་དུས་གསུམ་མང་དུ་བཏང་བ་བྱས་ཙང་ང་ཚོ་དེ་ཁོ་རང་མ་བཏང་དུས་ནས་ཁོའི་ནང་ལོགས་ལ་ན་ཚའི་གི་ངོ་བོ་དང་ན་ཚའི་གི་གནས་ལུགས་དེ་གཅིག་རྟོགས་ཡོད་དུས་ཙམ་པ་སྨན་དེ་ཞེ་པོ་ཅིག་ཕན་གྱི་འདུག་བ། ང་ཚོ་དེ་རྫས་དང་སྔགས་ཀྱི་ནུས་པ་བསམ་མི་ཁྱབ་བྱས་པ། བྱེད་འདི་ཡིན་དུས་ཙམ་པ་ཁོ་སྤུ་ཀ་ཏག་ཏག་ཅིག་འཁེལ་ཡོད་དུས་ཙམ་པ་སྨན་མང་པོ་ཁྱོན་ནས་དགོས་ཡ་ཟེར་མི་འདུག་ང་ཚོ་ཡིན་ནའི་སྨན་སྣ་ཁ་40་ཙམ་གྱི་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཅེས། རྩ་བ་ཉིད་ནས་དགོས་ཡ་མི་འདུག་ད་ག་དེ་དཔེར་ན་རེ་རིག་པ་རེ་བཏང་པ་ཡིན་ན། རིག་པ་རེ་བཏང་པ་ཡིན་ན། ཆབ་ཆེན་ཞེ་པོ་ཅིག་དགའ་གི་འདུག་ན། ང་ལ་ཞི་རུ་ཡོད་མ་རེད། ངས་འདིར་དཔེ་བཞག་པ་འདྲ། ཞི་རུ་དང་དེ་ཚོ་ཅི་ཡང་དག་སའི་རྒྱལ་པོ་ཡོད་མ་རེད། ཞི་རུ་ཡོད་མ་རེད། ཞི་འཇོམས་ཡོད་མ་རེད། ད་སྨན་ག་རེ་བཏང་དགོས་རེད། ད་སྨན་ག་རེ་བཏང་དགོས་ཚུལ་ལམ་སང་ཁོ་རེ་ཨ་ནི་ཁོ་རྩ་ཁ་དང་འབྲེལ་བའི་ཐོག་ནས། དེའི་སྐོར་ལ་ང་རང་གི་ད་ནས་ཀྱི་འབྲས་ནད་ཀྱི་ངོས་འཛིན་བྱས་པ་དང་སྨན་བཅོས་བྱས་པ་དང་དེ་ཚོའི་སྐོར་ལ་མ་ཅིག་ཞུ་བ་སོང་། ད་ལས་ད་རེས་ཞུ་བ་གོ་སྐབས་རག་སོང་། དགའ་པོ་ར་ཞེ་པོ་བྱུང་། ཨ་ནི་ཅིག་གལ་གལ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ལས་ད་ཨེམ་ཆི་རྒན་པའི་མིང་རེ་ཅིག་སླེབས་ཡིན་དུས་ཙམ་པ་ཨ་ནི་ཅིག་གི་དེ་ན་ཅིག་བཤད་ཡ་འདོད་པ་རེ་བྱུང་། ཅིག་ག་ཚོད་ཅིག་ཕན་ཐུབ་ན་བསམ་བྱས། ཕན་ཡ་དེ་ཅིག་རིག་པའི་རྒྱབ་རྟེན་ཡོད་པའི་ཐོག་ནས་ཕན་དགོས་འདུག་མ་གཞི་ཅིག་ཞུ་ཞུ་དེ་ཅིག་བསྟན་ཡ་མེད་ཅིག་ལ་ཡ་ཨ་ནི་བས་ཁྱད་མཚར་ཞུ་འདི་གསུང་མཁན་འདུག་བ། དེ་ཚོ་ཡ་ཡག་པོ་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ལྟ་ང་རང་ཚོ་སྲིན་གྱི་སྨན་དེ་ཚོ་བཏང་དགོས་ས་དེ་ཚོ་གཟབ་གཟབ་ཞུ་གནང་དགོས་རེད། ཁྱིམ་མི་སྲིན་དང་ཀན་སར་གྱི་འབུ་ཚང་མ་བསད་ཀྱི་གསུངས་འདུག་འདི་འདྲ་ནི་ཕྱི་ལུགས་ཀྱི་ཚན་རིག་ཚད་མཐོ་པོ་ཞིག་སླེབས་འདུག་རིག་པ་དཔེ་ཚད་མཐོ་པོ་སླེབས་འདུག་རིག་པ་དམའ་པོ་ཞིག་ཆགས་བསྡད་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ཁོང་ཚོ་གི་ཕ་ར་སའི་ཊི་ཁན་ཌི་ཌ་ཡིན་སི་ཡི་ཀོ་བེག་ཊི་རི་ཡ་ནད་འབུ་ག་རེ་དང་ག་རེ་ཡིན་ནའི་ལ་ཁོང་ཚོ་བསད་ཡག་སྨན་ཡོད་རེད། དེ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཁོ་ལུས་ཟུངས་དང་འབྲེལ་བ་ཆགས་ཡོད་རེད། ཟུངས་དང་འབྲེལ་བ་ཆགས་ཡོད་རེད། ནང་ལོགས་ཀྱི་སེལ་ཟེར་ད་ང་རང་ཚོ་དེ་ཚོ་ཕར་ཚུར་ངོ་བོ་ལོག་འཐབ་འཁྲུག་བྱེད་དུས་ཙམ་པ་ང་རང་ཚོ་གཟུགས་པོ་ནང་ལོགས་གཉན་ཁའི་རང་བཞིན་མང་པོ་བཟོས་བྱས་དེའི་གི་ཊི་ཤུ་དང་ད་ཨན་ནོར་མལ་ཆགས་ཡོད་རེད། དེ་ལ་བརྟེན་པའི་ཨ་ནི་ཁོ་ལ་ཡ་ནུས་པ་ཞིག་ཐོན་བྱས་ཨ་ནི་འབྲས་ནད་ག་རེ་ཡིན་ནའི་ཁོ་སྐྱེ་ཡོད་རེད། འོང་དེ་འདི་ཐུགས་རྗེ་གནང་། ལྕགས་པོ་རི་ཡི་རྩེ་ལ། སྨན་རྩིས་གྲྭ་ཚང་བཙུགས།